བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདི་སློབ་ཚན་གཉིས་པ་གི་སྦྱོང་ཚན་དེ་བྱེད་འདུག་ད་སློབ་ཚན་གཉིས་པ་གི་སྦྱོང་ཚན་དེ་དང་པོ་དེ་འདི་རེད། ད་ང་ཚོ་སྦྱོང་ཚན་དང་པོ་དེ་བྱས་ན། ད་སྤྱིར་བཏང་གི་རེའུ་མིག་ཅིག་བྲིས། དེའི་ནང་ལོགས་ཨ་ནི་གསར་བསྡུ་གི་ཁོ་དཔེ་བརྗོད་དེ་ཚོ་གང་ཡང་དེ་རེད། ད་དེ་ཁ་སང་ནང་དོན་གི་ཡར་ཤེས་འདུག་ད་གསར་བསྡུ་ཆེན་པོ་ཚར་རེད། ད་དེ་བཞག་བཞག་ཡིན། དེ་ནས་གཉིས་པ་དེ། ད་འདི་བར་སྟོང་ནང་མཐོ་གཙང་གསར་གྱི་ལ་དོན་གྱི་འཕྲེད་གོང་ཟེར་གོ། ད་འདི་བར་སྟོང་འདི་ནང་ང་ཁོ་རང་གི་མཐོ་གཙང་ལྟར་ལ་དོན་གྱི་འཕྲེད་གང་ཡིན་པ་དེ་འབྲི་དགོས་ཀྱི་ཡོད་རེད། ད་དེ་ད་ནམ་རྒྱུན་ང་ཚོ་དེ་དུས་ལ་འོ་རེད་བསམ་གི་ཡོད་རེད། ད་འོ་ཡ་ནོར་ས་ཐོག་ཀ་གི་རྗེས་སུ་ག་རེ་ཐོབ་གི་རེད། ས་སི་ག་བ་ད་དྲག་ཏུ། འོ་ད་དྲག་ཏུ། ཀ་དང་བ་གི་རྗེས་སུ་ད་དྲག་ཏུ་འདི་ཐོབ་གི་འདུག་ཨ། ས་སི་ག་བ་ད་དྲག་ཏུ། དེ་ནས་ཅང་གི་ལམ་དུ། ད་འདི་རྗེས་འཇུག་དེ་ག་རེ་རེད། མ་ཟེར་སོང་། མ་ཡིན་པ་ན་ས་སི་ག་བ་ད་དྲག་ཏུ། ང་ད་ན་མ་ར་ལ་ཏུ། འོ་དེ། འདི་རེད་འདུག་དེ་ནས་ད་འདི་ནམ་མཁའ་ཤ་འཕགས་རེད་འདུག་ད་འདི་ལ་ག་རེ་ཡོང་གི་རེད། ནམ་མཁའ་ཁ། ཁ་གི་མ་མཁའ་མཁའ་གི་རྗེས་འཇུག་དེ་ཨ་བྱས། ཨ་བྱས་ན་ཨ་གི་རྗེས་སུ་ག་རེ་ཐོབ་གི་ཡོད་རེད། ཨ་དང་མཐའ་མེད་ར་དང་རུ། འོ་འདི་ཨ་རུ། ཡང་ན་ར་དེ་གོ་རེད་འདི། ཨ་ས་ལས་ར་དེ་དང་། འོ་ཡང་ན་རུ། ནམ་མཁའ་རུ། དེ་ནས་ཀི་རི་མཐའ་བ་ལ། ད་དེ་བྱས་ན་འདིའི་རྗེས་འཇུག་དེ་ག་རེ་རེད། ས་རེད། ས་ཡིན་པ་ཡིན་ན་རྗེས་འཇུག་ས་གི་རྗེས་སུ་ས་སུ། འོ་ཡ། དེ་ནས་རྩད་གཅོད། ད་རྩད་གཅོད། གཅོད་ཀྱི་རྗེས་འཇུག་དེ་ག་རེ་རེད། ཀའོ་ཅ་ན་གཅོད་ད་གཅོད། རྗེས་འཇུག་ད་རེད། ས་སི་ག་བ་ད་དྲག་ཏུ། ང་ད་ད་ལས་ལོ་ང་ད་ན་མ་ར་ལ་ཏུ། འོ་ཡ། དེ་ནས་རྒྱ་མཚོ། དེ་ད་ཉ་འདི་ལ་ད་རྒྱ་མཚོ་འདི་ལ་མཐའ་མེད་དེ། རྗེས་འཇུག་མི་འདུག་བ། མའོ་ཚ་ན་རོ་མཚོ་རྗེས་འཇུག་ཅིག་ཡོད་མ་མེད་ཡིན་ན། ཨ་དང་མཐའ་མེད་ར་དང་རུ། འོ་འདི་ཅིག་རྒྱ་མཚོ་རུ་ཉ་འཛིན། ད་དེ་ནས་འདི་ལ་ཡང་འདི་གཉིས་ཀ་ལ་འདི་རེད་ད། འདི་ཨ་འདི་ཟེར་དང་ར་དང་རུ་ལ་ཡི་ཆ་ལ་ཡང་ན་ནམ་མཁར་ཤ་འཕར་ཟེར། ད་འདི་མ་བྲིས་ན་ནམ་མཁར་ཤ་འཕར་ཟེར། ཨོ་ཡ། ད་འདི་འདིའི་ཚབ་ལ་འདི་རི་བསྡུས་པའི་ར་ཡིག་ལ་རེད་བ། རི་དེ་འདི་ཡང་རི་བསྡུས་པའི་ར་ཡིག་ལ་ཡི་ཆ་ལ་འདིའི་ཚབ་འདི་ཟེར་བྱས་ནས་རྒྱ་མཚོར་ཉ་འཛིན། ད་འདི་ག་རེ་བྱས་ན་ཁྱད་མི་འདུག་རྒྱ་མཚོར་ཉ་འཛིན་ལ་དང་རྒྱ་མཚོར་ཉ་འཛིན་ལ་དང་དོན་དག་གཅིག་པ་རེད། ད་འདི་ན་དེ་ནམ་མཁར་ཤ་འཕར་ཟེར་ནོ་ནམ་མཁའ་རུ་ཤ་འཕར་ཟེར་ནོ་གཉིས་ཀ་དོན་དག་གཅིག་པ་རེད། ད་དེ་བྱས་ན། ད་དེ་ཅི་བྱེད། ད་ཁྱེད་ཀྱི་ད་ཕལ་ཆེར་ང་ཚོ། འོ་ཡ་འགྲོ་སྟངས་དེ། ད་ཕལ་ཆེར་ཏག་ཏག་ཡིན་རྒྱུ་རེད་བསམ་གི་ཡོད། ད་དེ་ག་རེ་གི་རྗེས་སུ་ག་རེ་ཐོབ་དགོས་ནི། ག་གི་རྗེས་སུ་དུ་ཐོབ་པ་དང་མ་གི་རྗེས་སུ་དུ་ཐོབ་པ་དེ་ད་ཕལ་ཆེར་ཁྱེད་རང་ཚོ་ཁྲ་ཁྲ་ཡིན་རྒྱུ་རེད་བསམ་གི་ཡོད། ད་དེ་ན་འདི་ནང་ནས་ང་ཚོ་སྤྱིར་བཏང་ནང་སྦྱོང་ཚན་ཁོ་རང་ན་ད་འདིའི་ནང་ལ་བཀོད་སྒྲིག་བྱས་ཏེ་ད་འདི་ཐད་དེ་མ་ར་གང་དེ་མ་དེ་མ་གཏོགས་ལས་ཀ་མི་འདུག་ཡིན་ན་ར་ད་ང་ཚོ་འདིའི་སྟེང་ནས་ག་རེ་བྱས་རེད་ཟེར་ན། རྣམ་དབྱེ་ངོས་འཛིན་ཟིག་བྱས། འདི་ནོར་ཟེར་ན་མིང་ཚིག་གཅིག་བྱས། རྩྭ་ཐོག་ཟེར། རྩྭ་ཐང་གི་ཐོག་དེ་གོ། རྩྭ་ཐོག་དེ་ད་ལ་རྩྭ་ཐང་གི་ཐོག་ལ་ཟེར་གོ། ད་རྩྭ་ཐང་གི་ཐོག་ལ་ན་ཡང་མིང་ཚིག་གཅིག་སླེབས། སླེབས་ཟེར་ན་བྱ་ཚིག་གཅིག་དེས་ན་ནོར་རྩྭ་ཐོག་ཏུ་སླེབས་ཟེར་ད་ལ་སླེབས་ཞེས་པ་འདི་ག་རེ་སྟོན་དགོས་རེད་ཟེར་ན། སླེབས་ས་དེ་གང་ལ་སླེབས་སོང་བ་རེད། གང་ལ་སླེབས་སོང་བ་རེད་ཟེར་ན་རྩྭ་ཐོག་ལ་སླེབས་སོང་བ་རེད་བ། རྩྭ་ཐོག་སླེབས་སོང་བ་ཡིན་པ་ཡིན་ན། ད་འདི་ག་རེ་ཆགས་སོང་། རྣམ་དབྱེ་གཉིས་པ་ཆགས་འགྲོ་གི་འདུག་ཨ། འོ་འདི་རྣམ་དབྱེ་གཉིས་པ་ཅིག་དོན་འདི་ལ་ཡིན། རྣམ་དབྱེ་གཉིས་པ་གི་གྲས་ཅིག་ད་ནི་ད་འདི་སླེབས་བྱ་ཚིག་རེད། སླེབས་པའི་བྱ་བ་དེ་གང་ལ་བྱས་པ་རེད་ཟེར་ན། རྩྭ་ཐང་གི་ཐོག་ལ་བྱས་པ་རེད་ཟེར། དེ་ལྟར་ད་རང་ བྱ་བ་བྱེད་པོ་དེ་སུ་རེད། ནོར་དེ་ད་ནོར་ད་ཐོག་ཏུ་སླེབས་སོང་བ་རེད་ཟེར་འདི་ཞིག་རེད། དེ་ནས་བྲན་གྱི་ལམ་དུ་ཟེར་ལ། བསད་ཞེས་པ་དེ་བྱ་ཚིག་ཅིག་ད་བསད་ཞེས་པ་དེ་བྱ་ཚིག་ཡིན་པ་ཡིན་ན་བྱ་ཚིག་དེ། ཨ་ནི་བྲན་གྱི་ལམ་དུ་བསད་ཡ་ལ་ཡིན་ན་ལམ། བསད་པའི་བྱ་བ་བྱེད་ས་བྱ་བ་དེ་བསད་པའི་བྱ་བ་དེ་གང་དུ་བྱས་པ་རེད་ལབ་ན་ལམ་ཁ་ལ་བྱས་པ་རེད་ཟེར། ལམ་དུ། ད་དེ་མ་གཏོགས་པའི་ནི་འདི་ལམ་ཁ་གི་ཆེད་དུ་བསད་པ་ར་མ་རེད། འདི་རྟ་ཐོག་གི་ཆེད་དུ་བསད་པ་ར་མ་རེད། དེ་མིན་པའི་རྒྱུ་མཚན་གྱིས་བྱས་པ་མ་རེད། ད་ལས་གཉིས་པ་རེད་དེ། ལམ་དུ་བསད་དེ་བསད་པའི་བྱ་བ་དེ་ལམ་ཁ་གི་སྟེང་དུ་བྱས་རེད་ལབ་ན་དེ་ལས་གཉིས་པ་ཞིག་ཨ་ནི་འདི་ཡང་འདི་རེད། བྲན་གྱི་ལམ་དུ་བསད་ལབ་ན་འདིའི་ནང་ནས་གོ་དགོས་པ་ཅིག་ལ། བྲན་གྱི་དེ་བྱེད་པ་པོ་མ་རེད། འདིའི་ནང་གི་བྱེད་པ་པོ་དེ་ལམ་དུ་གསོད་མཁན་གྱི་གང་ཟག་དེ་རེད། གསོད་མཁན་གང་ཟག་དེ་སུ་ཡིན་ན་ད། ཁོ་དམག་མི་ཅིག་ཡིན་ན་མི་ཅིག་ཡིན་ན་སུ་ཡིན་པ་ཡིན་ན་གང་ལྟར་བོ་ཁོ་རང་གིས་ད་ཨ་ནི་བྲན་གྱི་དེ་ཁོ་རང་གི་ལམ་ཁ་ནས་བསད་བཞག་རེད་ཟེར་བ་དེ་ཞིག་རེད། བསད་རྒྱུ་དེ་བྲན་གྱི་ཡིན་ནོ་མ་གཏོགས་གསོད་མཁན་དེ་བྲན་གྱི་མ་རེད། དེ་ཞིག་རེད། དེ་ནས་ནམ་མཁའ་བྱ་འཕུར་དེ་འོག་ད་འདི་ནས་ནམ་མཁའ་རུ་བྱ་འཕུར་ལ་ཡིན་ན། བྱ་འཕུར་འཕུར་འཕུར་འདི་བྱ་ཚིག་རེད། འོ་འཕུར་འདི་བྱ་ཚིག་ཡིན་པ་ཡིན་ན་ཨ་ནི་ག་རེ་རེད། ནམ་མཁའ་རུ་བྱ་འཕུར་ན་འཕུར་བའི་བྱ་བ་དེ་གང་ལ་བྱས་པ་རེད་ལབ་ཡིན་ན་ནམ་མཁའ་ལ་བྱས་པ་རེད། དེ་ཙམ་སྟོན་གོ་ནམ་མཁའ་ལྟ་བུ་ཡང་འབྲེལ་བ་གཉིས་པ་ཞིག་དེ་ནས། གོས་སུ་རས་འཐག་གོས་སུ་རས་འཐག་ལ་ཡིན་ན། ད་ག་རེ་ཆགས་སོང་ལབ་ཡིན་ན་འདི། རས་འཐག་འཐག་ཞེས་པ་དེ་བྱ་ཚིག་རེད། འཐག་པའི་བྱ་བ་དེ་གང་ལ་བྱས་པ་རེད་ཟེར་ན། གང་ལ་བྱས་ན་དེ་མི་འདུག་གོས། ད་གོས་ཁོ་རང་བྱ་བ་བྱེད་ས་གི་ཡུལ་མ་རེད། བྱ་བ་གང་ནས་བྱས་པའི་བྱ་བ་དེ་ག་རེ་བྱས་ནས་གི་བྱ་བ་ག་རེ་བྱས་པ་གི་འདི་བྱ་བ་ད་གི་དེ་ཡིན་ནོ་མ་གཏོགས་ཨ་ནི་འདི་བྱ་བ་གང་ལ་བྱས་པ་གི་འདི་ཡུལ་དེ་མ་རེད། བྱ་བ་བྱེད་ས་གི་ས་ཆ་དེ་མ་རེད། དེ་ཡིན་པ་ཡིན་ན་འདི་འཐག་གོས་སུ་རས་འཐག་ལ་ཡིན་ན་ད་འདི་ག་རེ་ཆགས་སོང་ལ་ཡིན་ན། གོས་ཀྱི་ཆེད་དུ་རས་འཐག་རེད། ད་སོ་སོ་ཁོ་ལུགས་ཀྱི་ཆེད་དུ་ཨ་ནི། འོ་ད་རས་འཐག་རེད་ཟེར་དེ་རེད། རས་དེ་ག་རེ་བྱས་ནས་འཐག་རེད་ཟེར་ན། སོ་སོའི་ཁོ་ལུགས་ཀྱི་ཆེད་དུ་འཐག་རེད་ལབ་ཡིན་ན་དེ་གཏོང་གི་ཡོད་རེད། དེ་ཡིན་པ་ཡིན་ན་འདི་བཞི་བ་ཆེན་པོ་འདུག་བཞི་བ་ཆེ། དེ་ནས་རྩད་གཅོད་དུ་མི་མངགས་ཟེར། རྩད་གཅོད་དུ་མི་མངགས་ཟེར་ས་ལ་མིས་མངགས་རེད། མངགས་མངགས་དེ་ནི་ཕར། ཁོ་བཏང་ཡོད་དོན་འདྲ་མི་ཞིག་ཨ་ནི་ཁྱོད་ལས་ཀ་དེ་གཅིག་གི་བྱའོ་དེ་ནི་མར་མངགས་དེ་ནི་ཕར་ཨོ་དེ་བཞིན་དོན་འདི་རེད། མི་ཞིག་ཕར་དེ་མངགས་ལ་རེད། མངགས་པ་རེད། གང་མངགས་ག་རང་གང་མངགས་པ་རེད་ལབ་ཡིན་ན། ད་དེ་ས་ཆ་གང་ཡིན་ན་དེ་འདི་ན་བསྟན་གི་ཡོད་མ་རེད། འདི་ན་ནི་ག་རེ་གཏོང་གི་རེད་ན། རྩད་གཅོད་པའི་ཆེད་དུ། རྩད་གཅོད་ཀྱི་ཆེད་དུ་ད་གནད་དོན་རེ་ཡིན་ན་འདྲ་གི་དོན་དག་རེ་ཡིན་ན་འདྲ་གི་དེ་འདྲ་ཅིག་ཨ་ནི། ཨོ་ཡ། དེ་རྩད་གཅོད་པའི་ཆེད་དུ་མངགས་པ་རེད། དཔེ་འཇོག་བྱས་ན་རྐུན་མ་ཞིག་ཡིན་པ་ཡིན་ན་རྐུན་མ་དེ་ཁྱོད་ག་བ་ཡིན་ན་ཁྱོད་སོང་རྩད་ཆོད་ལ་ཤོག་ལབ་ཡིན་ན་ད། རྐུན་མ་རྩད་གཅོད་པའི་ཆེད་དུ་ཨ་ནི་མི་དེ་མངགས་ཡ་དེ་ག་རེ་བྱས་ནས་མངགས་རེད་ཟེར། རྐུན་མ་དེ་བཙལ་ཡ་གི་ཆེད་དུ་མངགས་རེད། ཨོ་དེ་ཡིན་པ་ཡིན་ན་འདི་རྩད་གཅོད་དུ་དེ་ད་ལྟ་འདི་བཞི་བ་ཆགས་འགྲོ་གི་འདུག་ནའི་བཞི་པ། དེ་ནས་འདི་ད། ཨོ་ཡ། དེ་ནི་འདི་རེད་ད་དེ། རྒྱ་མཚོ་རུ་ཉ་འཛིན་ལ་ཡིན་ན། ད་འདི་ག་རེ་ཆགས་པ་རེད་ཟེར་ན། ཉ་འཛིན་འཛིན་འཛིན་ཞེས་པ་དེ་བྱ་ཚིག་ཅིག་བྱ་ཚིག་ཡིན་པ་ཡིན་ན་འཛིན་པའི་བྱ་བ་དེ་གང་ལ་བྱས་པ་རེད་ཟེར་ན་བྱ་བ་བྱེད་ས་གི་ཡུལ་དེ་རྒྱ་མཚོ་རེད་ལ། དེ་ཡིན་པ་ཡིན་ན་འདི་གཉིས་པ་རེད། འོ་འདི་ཅིག་དེ་ད་འདི་ནང་ཡོད་དོ་ནི་གཉིས་པ། ཡིན་ནི་བཞི་བ་འདི་མ་དེ་འདྲ་རེད་འདུག་ཨ། ད་འདི་ནང་ན་ཡང་ད་ལྟ་དེ་རིང་ང་ཚོ་དེ་གསལ་རེ་བཏང་དགོས་པ་ཅིག་ལ་ག་རེ་ཡོད་རེད་ལབ་ཡིན་ན་འདི། ད་དཔེ་ཆ་འདི་ལྟ་བུའི་སྒང་ནས་བལྟས་ཡིན་ན། ནོར་རྟ་ཐོག་ཏུ་སླེབས་ཟེར་ནོ་ར་རྟ་ཐོག་ཏུ་ནོར་སླེབས་ཟེར་ནོ་དེ་ཕལ་ཆེར་འདྲ་བོ་འདྲ་བོ་ཆགས་སོང་གི་རེད། དང་པོ་དེ་ཡིན་ན་རེད། ནོར་འདི་འདི་ནས་བསད་བཏང་ནས། འདི་ནས་ལངས་ལ་བྱས་ནས་འདི་བསྡད་འགྲོ་ན་ར་དོན་དག་གཅིག་པ་ཆགས་འགྲོ་འདི། རྟ་ཐོག་ཏུ་ནོར་སླེབས་ཟེར་ན། ཨ་ནི། ནོར་ཟེར་ན་སེམས་ཅན་གཡག་དང་། འབྲི་དང་དེ་ཚོ་མང་ལ་ནོར་ལབ་དགོས། འོ་དེ་བྱས་ན་ད་སེམས་ཅན་གཡག་དང་འབྲི་དང་ནོར་དེ་ཚོ་ནི་རྟ་ཐོག་ཏུ་སླེབས་སོང་བ་རེད་ཟེར་བ་དང་རྟ་ཐོག་ཏུ་སེམས་ཅན་གཡག་དང་འབྲི་དང་དེ་ཚོ་སླེབས་སོང་བ་རེད་ཟེར་བ་དེ། ད་དེ་ཨ་ནི་ག་དེ་ན་ནོར་དེ་ཁྱད་པར་ཡོད་མ་རེད། འདི་ན་ཡིན་ལ་ན་ཡིན་ལ་བལྟས་ན་ནོར་དེ་ཁོ་རང་ཁྱད་པར་ག་གེ་འགྲོ་གི་མ་རེད། ནོར་དེ་ཡོད་ན་འདྲ་མེད་ན་འདྲ། ཁོ་སྒང་ལ་བསྡད་ན་འདྲ་འོག་ལ་བསྡད་ན་འདྲ། ཁོ་རྣམ་དབྱེ་གཉིས་པ་ཡིན་པ་ལ་ཁོ་ག་གེ་ནས་ཁོ་སྐྱོན་ཅང་བྱེད་གི་མ་རེད་ཁོ། འོ་ཡ་ནོར་ད་ཐོག་ད་རེད། དེ་ནས། འདི་ཡིན་ན་གཅིག་པ་གཅིག་རྐྱང་ནས་བྱང་གི་ལམ་དུ་ཟེར་ལ་ཡིན་ན། འདི་ཡང་བྱང་གི་ལམ་དུ་ཟེར་ཟེར་ན་བྱང་གི་དེ་འདི་ལ་གཅིག་བཞག་ཡིན་ན་ལམ་དུ་བྱང་གི་ཟེར་ལ་ཡིན་ན་གཅིག་པ་གཅིག་རྐྱང་རེད་ད། ཁོ་བྱང་གི་གི་ག་སྦྱར་ན་ཁྱད་པར་བྱང་གི་ཡོད་ན་མེད་ན་ཡང་ན་སྒང་ལ་སྦྱར་ན་འོག་ལ་སྦྱར་ན་ནས་ཉེ་མེད་ན་ཁྱད་པར་འགྲོ་གི་མ་རེད། ག་རེ་བྱས་རེད་བྱང་གི་དེ་འདི་མེད་བསལ་བཞག་ཡིན་ན་ར་བྱང་གི་བསལ་བཞག་ཡིན་ན་ཡང་འདི། འདི་བསལ་བཞག་ཡིན་ན་ར་ག་རེ་དེ་ལམ་དུ་བསལ་ཟེར་དེ་ནས་གཉིས་པ་ཟེར་དེ་དེ་གཏོང་གི་ཡོད། འོ་དེ་གཅིག་གཅིག་ཨ་ནི་བསལ་རེད་བྱང་གི་ལམ་ལམ་དུ་བྱང་གི་བསལ་རེད་བཞག་ཡིན་ན་ད་གཅིག་པ་རེད། ད་ནས་གཉིས་པ་ཆགས་རེད། དེ་ནི་ནམ་མཁར་བྱ་འཕུར་ད་འདི་ད་ད་རང་ད་ཅི་བཞག་ཡིན་ན། ནམ་མཁར་བྱ་འཕུར་ལ་ཡིན་ན། འཕུར་ཞེས་པ་དེ་འཕུར་བྱ་བ་བྱེད་ས་དེ་ནམ་མཁའ་རེད་ཙམ་གཏོང་དགོས་ནོ་མིན་འདི། བྱ་འདི་ཁོ་རང་འདས་ཀྱི་ན་ཀྱང་ན་བྱ་ནམ་མཁའ་རུ་འཕུར་དེ་ནོ་ར་ནམ་མཁའ་རུ་བྱ་འཕུར་དེ་ནི་ཡོད་དོན་དག་གཅིག་པ་འགྲོ་གི་རེད། དེ་རྗེས་ཡིན་ན་ནི་གར་ཆགས་སོང་ལ་ཡིན་ན་ནམ་མཁའ་ལ་བྱ་འདི་ནི་ཁོ་སྒང་ལ་སྐྱེ་དང་འོག་ལ་སྐྱེ་ཁྱད་པར་ཙམ་འགྲོ་གི་རེད། ད་འདི་ནི་ང་དེ་ཡང་དེའི་སྒང་ནས་གཙོ་བོ་ཡང་བསྐྱར་ཞིག་བཟོ་ཡ་ཞིག་ལ་ག་རེ་བ་རེད། ད་ད་ཅི་གོང་མ་དེ་རེད་གཅིག་པ་ད་རེད། ཡིན་ན་ལ་ད་འདི་འདི་སྒང་ནས་གཏོང་པ་གཏོང་མ་ཐུབ། འདི་མེད་ཡིན་ན། ནམ་མཁའ་ལ་བྱ་ལ་ཡིན་ན་སྐད་ཆ་དེ་ཆ་ཚང་བ་ཞིག་མ་རེད། ད་ལྟ་དེ་ཆ་ཚང་བ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རི་འདིའི་ལས་ཀ་རྫོགས་ཡོད་མ་རེད་ཁོ། ཁོ་གི་རི་དེའི་འོག་ནས་ཁོ་རང་གི་མཚམས་འཇོག་ས་གི་རི་དེ་འཕྲེད་གཅིག་རེད། འཕྲེད་གཅིག་ཡིན་པ་ཡིན་ན་ཆུ་འཕྲེད་དེ། གཤམ་ནས་ཡོང་རྒྱུ་གི་ཚིག་ཞིག་ལ་མཚམས་སྦྱོར་དགོས་ཀྱི་ཡོད་ད། གཤམ་ནས་ཡོང་རྒྱུ་ཚིག་ལ་མཚམས་སྦྱོར་ཐུབ་དགོས་མ་རེད། ནམ་མཁའ་བྱ་ལ་ནམ་མཁའ་རུ་བྱ་དེ་ཡིན་ན། ད་ནི་རི་འདི་ནམ་མཁའ་དང་བྱ་གཉིས་ཀྱི་བར་ལ་འབྲེལ་བ་བྱེད་ཐུབ་ཀྱི་མ་རེད། ད་ག་རེ་བྱས་རེད། ནམ་མཁའ་རུ་བྱ། ཨ་ནི་འདི་ཡིན་ན་བྱ་འདི་དང་ད་ལྟ་འདི་ལ། འདི་ལྟ་ཅིག་ན་ཕན་གི་མ་རེད། བྱ་ཆེན་པོ་ཟེར་མཁན་འདི། ཨོ་ཡ། བྱ་ཆེན་པོ་རེད་ད་ལྟ། ད་འདི་འདྲ་ཅིག་ཡོད་ན་ད་ལྟ་ཕན་གི་མ་རེད། དཔེ་འཇོག་བྱས་ན་གཤོག་པ་ཅན་ཟེར་མཁན་འདི། བྱ་ཆེན་པོ་གཤོག་པ་ཅན། ཨོ་ཡ། ད་འདི་ལ་ནི་བྱ་ཆེན་པོ་གཤོག་པ་ཅན་ཅན། ད་འདི་ཕར་རེ་བཏང་ན་ད་འདི་ཅིག་བཏང་ན་ད་ད་ཁ་བསྒྲིགས་ཡོད་པ། ད་འདི་མཚམས་གང་ལ་སྦྱོར་གི་རེད་ལབ་ན་ཕྲད་འདི་ག་རེ་གཉིས་ཀ་ཕྲད་ཡིན་ན་ཚིག་སྔ་ཕྱི་མཚམས་སྦྱོར་གི་འདི། ཚིག་སྔ་ཕྱི་མཚམས་སྦྱོར་ཞིག་གི་མང་ལ་ཕྲད་ལབ་རེད། མཚམས་ག་རེ་སྦྱོར་གི་རེད་ལབ་ན་ནམ་མཁའ་དང་ཕར་གཉིས་ཀྱི་བར་ལ་མཚམས་སྦྱོར་གི་མ་གཏོགས་ནམ་མཁའ་དང་བྱ་གཉིས་ཀྱི་བར་ལ་སྦྱོར་གི་མ་རེད། ནམ་མཁའ་དང་ཆེན་པོའི་བར་ལ་སྦྱོར་གི་མ་རེད། ནམ་མཁའ་དང་གཤོག་པ་ཅན་གྱི་བར་ལ་སྦྱོར་གི་མ་རེད། ནམ་མཁའ་དང་བྱ་ཆེན་པོ་གཤོག་པ་ཅན་འདི་ཚ་ཚིག་ག་རེ་བྱས་ཡིན་ན་འདི་བར་ལ་ཕྲད་འདི་འདི་ག་བྱེད་གི་མ་རེད། འོ་དེ་གཅིག་བྱས། དེ་བྱས་ན་ད་ང་ཚོ་ནམ་རྒྱུན་ཕྲད་ཕྲད་ཞེས་པ་དེ་ཨ་ནི་ཕྲད་དེ་གང་ལ་མཚམས་སྦྱོར་དགོས་པ་དང་གང་ལ་མཚམས་སྦྱོར་གི་མེད་ན་དེ་ང་ལས་ཏག་ཏག་ཟིག་ཅིག་འགོ་ཚུགས་དགོས་པ་གཅིག་བྱས། འོ་ནམ་མཁར་བྱ་འཕུར། འོ་ད་འདི་གཅིག་གི་ནམ་མཁར་བྱ་འཕུར་ལས་འདི་ཏག་ཏག་ད་འདི་བྱ་འདི་མེད་ན་འགྲིག་རེད། བྱ་མེད་ཡིན་ན་ར་ནམ་མཁར་འཕུར་ལས་ན་ཡིན་ཡ་རང་འདི་ལས་ཀི་རེད་གོ། ནས་ཉག་གི་ག་རེ་གཏོང་གི་ཡོད་རེད། རི་འདི་ལ་ལས་ཀ་ག་རེ་ཡོད་རེད། འོ་མོ་གི་ཁོ་རང་གི་འོག་ནས་འབྱུང་བའི་ཚིག་ཅིག་ལ་མཚམས་སྦྱོར་དགོས་རེད། མཚམས་སྦྱོར་གང་ལ་སྦྱོར་གི་རེད། ཕར་ཡོད་ན་ཁྱེད་ད་ག་རང་རི་ཁོ་རང་གི་ལས་ཀ་དེ་འགྲུབ་ཚར་རེད། ད་ནམ་མཁའ་རུ་འཕུར་ཟེར་ན་ད་ག་རང་རི་གི་བྱ་བ་དེ་འགྲུབ་ཚར་རེད། དེ་ནི་ནམ་མཁའ་རུ་བྱ་ལ་ཡིན་ན་དེ་རི་གི་བྱ་བ་དེ་ད་ནི་འགྲུབ་ཡོད་མ་རེད། ནི་དེ་ནི་དེ་བཤད་རྒྱུ་དེ་ཞིག་རེད། ད་ང་ཚོ་གཙོ་ཆེ་དེ་ཞིག་བྱེད། དེ་ནི་གེ་སར་རིའི་ཐག་ད་ནི་གེ་སར་རིའི་ཐག་དེ་རི་གེ་སར་ཐག་དེ་ན་ར། འདི་རི་དེ་ཡར་ལངས་ཐག་ན་གཅིག་པ་རེད། ད་ཡིན་པ་དེ་འདི་ཡང་ན་ཡི་བཞོ་འགྲོ་ལ་རི་ཡོད་ན་མེད་ན་གཅིག་པ་རེད། འདི་སྐེ་གི་ཆེད་དུ་ཐག་པ་རེད། ཐག་ཅེས་པ་འདི་ལ་མཚམས་སྦྱོར་དགོས་མ་གཏོགས་ཐག་འདི་མེད་པ་ཡིན་ན་རི་ཡི་གཅིག་པོ་ཡོད་དེ་རི་ལ་མཚམས་སྦྱོར་དགོས་མ་རེད། ང་དེ་སོ་དེ་སྐད་ཆ་དེ་བཤད་ཡོང་ན་གེ་སར་རི་ཡི་ལ་དང་ད་ད་ག་རེ་གེ་སར་རི་ཡི་དང་ད་དེ་ག་རེ་ལབ་ཀྱི་ནང་དེ་ད་རི་མགོ་ལབ་ཀྱི་ནང་ཡང་ན་རི་ཡོ་ལབ་ཀྱི་ནང་ཡང་ན་རི་ཐ་ལབ་ཀྱི་ནང་འོ་ཡང་ན་རི་ཉི་ལབ་ཀྱི་ནང་ག་རེ་ལབ་ཀྱི་ནང་བསམ་གྱིན་བསྡད་མ་ཐུབ་གོ། དེ་སྐད་ཆ་དེ་ཆ་ཚང་བ་ཅིག་ད་ལྟ་བཟོ་ཡོང་མ་རེད། མེད་པའི་རྒྱུ་མཚན་གྱིས་ཨ་ནི་ང་དེ་ག་རེ་བྱེད་ཐུབ་སོང་ནས་ན་ཨ་ནི་ཚུར་འདི་སླེབས་སོང་ནས་ཚུར་འདི་སླེབས་སོང་ན་ཁོ་རང་གི་འདི་བར་ན་མཚམས་སྦྱོར་བྱེད་ཀྱི་ཕྲད་དེ་དེ་ཚར་རེད། ད་ཕྲད་ཀྱི་མཚམས་སྦྱར་བྱ་གི་གང་ལ་སྦྱར་དགོས་ཡིན་ཁོ་རང་འོག་གི་བྱ་བ་དེ་ ག་ཁོ་རང་འབྲེལ་ཡོད་ཀྱི་མིང་ཚིག་དེ་ད་ལྟ་མ་ཤེས་པ་ཡིན། དེའི་རྒྱུ་མཚན་གྱིས་ནི་ཁོ་ཀེ་ས་རེ་ཐ་ལ་ཡིན་ན་འདི་ཀེ་ས་རེ་ཡི་ལ་ཡིན་ན་ད་ལྟ་ས་གང་ཞིག་མ་རེད་ཟེར་ཏེ་དེ་ཡིན། ད་ས་ཡོད་ན་ད་རང་གི་རེད། རེ་ཡོད་ན་འདྲ་མེད་ན་འདྲ། འོ་ད་ཀེ་ས་རེ་ཐ་ལ་ཡིན་ན། དེ་སུ་ཐག་ཟེར་བ་ད་ག་རང་གི་གར་ཐག་སོང་ན་ཡི་འགྲོ་ཆོག་འགྲོ། ཐག་དེ་ཐག་པའི་བྱ་བ་དེ་རེད། ཐག་པའི་བྱ་བ་དེ་ག་རེ་གི་ཆེད་དུ་བྱས་པ་རེད་ཟེར་ན་དེ་གི་ཆེད་དུ་བྱས་པ་རེད། དེ་ཆེད་དུ། ད་འདི་ད་ཅི་ད་མི་ངག་འདི་ལ་གཅིག་པ་རེད། མིའི་ངག་ལ་ཡིན་ན། འདི་ཡང་ངག་འདི་ཡོད་ན་འགྲིག་གི་ཡོད་རེད། ད་ཅི་ད་མིའི་ལ་ཡིན་ན་ད་ལྟ། ཁྱོད་སྐད་ཆ་དེ་ཆ་ཚང་བ་ཞིག་མ་རེད། ག་ཅི་ཆ་མ་ཚང་བ་རེད་ལ་ཡིན་ན། དོན་འདི་གི་ལས་ཀ་ཐོག་མེད་ད། ཕྲད་དེ་ནོ་དེ་འདི་ཕྲད་ཅིག་རེད། ཐམས་ཅད་ཀྱི་ཡི་གེ་ཅིག་རེད། དེ་ཁོ་རང་གི་ཚིག་ཕྱི་མ་ཞིག་ལ་མཚམས་སྦྱོར་དགོས་པའི་ཚེ། ཚིག་ཕྱི་མ་དེ་ལ་མིང་ཚིག་ཕྱི་མ་དེ་ལ་མཚམས་སྦྱར་རྒྱུ་གི་མིང་ཚིག་དེ་ད་ལྟ་མ་སླེབས་པ་རེད། མ་སླེབས་པ་ཡིན་ན་ད་ལྟ་ཁོ་རང་གི་ལས་ཀ་རྫོགས་ཡོང་། ཨོ་བྱས་ཙང་ཁོ་རང་གི་ལས་ཀ་དེ་མ་རྫོགས་པའི་རྒྱུ་མཚན་གྱིས། ད་ཁྱོད་དུ་མི་ལ་ཡིན་ན་ད་ལྟ་ང་ཚོ་སྐད་ཆ་དེ་ཆ་ཚང་བ་ཞིག་གོ་མ་རེད། མ་ཆགས་ཡིན་ན་ད་ཁོའི་བྱ་བ་དེ་རྫོགས་དགོས་ཡོད། དེ་ནི་ངག་དེ་དང་ད་ད་དོ་ཡོད། ད་ཁྱོད་དེ་མིའི་ངག་འོ་ད་ངག་ལ་སོང་ན་ད་འདི་ནི་ཁོ་རང་མཚམས་སྦྱོར་རྒྱུ་རེད། ད་འདིའི་འདི་ལ་མཚམས་སྦྱོར་ནི་མ་གཏོགས་འདི་ལ་མཚམས་སྦྱོར་ཐུབ་གོ་མ་རེད། དེ་མཚམས་སྦྱོར་དགོས་ཡོད་ན་ད་ཁྱོད་དེ་མི་ལ་ཡིན་ན་ད་རང་གི་ཁོའི་ཚིག་དེ་ཆ་ཚང་བ་ཞིག་ཆགས་འགྲོ་གི་རེད། ད་དེ་ཆགས་མེད་རེད། དེའི་རྒྱུ་མཚན་དེ་དེས་ན་མི་ཡོད་ན་འདྲ་མེད་ན་འདྲ། མི་མེད་ན་འགྲིག་གི་རེད། ད་ཁྱོད་དེ་ངག་ལ་ན་ད་ག་རང་རེད། ངག་པ་དེ་ག་རེའི་ཆེད་དུ་ངག་རེད་ལ་དེ་ཆོས་ཀྱི་ཆེད་དུ་ངག་རེད། འོ་དེ་མི་དེ་གང་དང་མི་ད་ཆེད་དུ་ངག་ལ་ན་འགྲིག་གི་རེད། ཡང་ན་ང་ཚོ་ཡིན་ན་ཉེན་རྟོག་པ་རྩད་གཅོད་དུ་ངག་ལ་ན་འགྲིག་གི་རེད། ད་རྩད་གཅོད་མཁན་ནི་ཉེན་རྟོག་པ་ངག་ལ་རེད། འོ་དེ་བྱུང་ན་འགྲིག་གི་རེད། འོ་དེ་མིན་ན་འདི་ཉེན་རྟོག་པ་འདི་ཅི་བྱུང་ན་རྩད་གཅོད་དུ་ཉེན་རྟོག་པ་ངག་ལ་ན་འགྲིག་གི་རེད། འོ་དེ་དེའི་ཁྱད་པར་ཅང་མེད་ཡ་དེ། དེ་ནི་རྒྱ་མཚོ་རུ་ཉ་འཛིན། ད་རྒྱ་མཚོ་རུ་ཉ་འཛིན་ལ་ཡིན་ན་འདི་རེད། ཡང་འདི་ཡིན་ན་ར། འདི་ཕྲད་ཅིག་རེད་ལ། ཕྲད་ཡིན་པ་ཡིན་ན་རུ་འདི་ཕྲད་ཡིན་པ་ཡིན་ན་རྒྱ་མཚོ་རུ། ཨ་ནི་ག་རེ་གི་ཕྲད་དེ་གང་ལ་མཚམས་སྦྱོར་གི་རེད་ཟེར་ན་འཛིན་ན་མཚམས་སྦྱོར་གི། ཉ་ལ་མཚམས་སྦྱོར་གི། རྒྱ་མཚོ་རུ་ཉ་ལ་ཡིན་ན་ད་ལྟ་རྒྱ་མཚོ་རུ་ཉ་ག་རེ་བྱེད་དགོས་ན་འཛིན་དགོས་ཡིན་ན། ཡིན་ན་རྒྱ་མཚོ་རུ་ཉ་བཏང་ཤོག་དེ་ཕར་ཉ་ཕར་བཏང་བཞག་ན་འགྲིག་རྒྱ་མཚོ་ནང་ལ་ཕར་བཏང་བཞག་ན་འགྲིག་གི་ཡོད་རེད། འོ་དེ་གཅིག་ཡང་ན། རྒྱ་མཚོ་རུ་ཉ་ལྟ་ན་འགྲིག་གི་རེད། རྒྱ་མཚོ་རུ་ཉ་ལ་བལྟས་ན་འགྲིག་གི་རེད། འོ་ཉ་ལ་བལྟས་ན་འགྲིག་གི་རེད། དེ་དང་ཨ་ནི་འདིའི་བར་གྱི་རྒྱ་མཚོ་རུ་ཉ་ལ་ཡིན་ན་ད་ལྟ་ཚིག་དེ་ཆ་ཚང་བ་ཞིག་མ་རེད། དེ་མ་ཡིན་པའི་རྒྱུ་མཚན་ག་རེ་བྱས་རེད། རུ་འདི་ལས་ཀ་མ་ཐོབ་པ་རེད་ཟེར་བ་དེ། ད་དེ་ལ་རྒྱ་མཚོ་རུ་ཉ་འཛིན་ལ་ཡིན་ན་ད་འདི་ནི་འོ་ཁོ་རང་གི་རུ་འདི་ལས་ཀ་རེ་རྫོགས་སོང་བ་རེད། འཛིན་ཟེར་བ་དེ། རུ་འདི་གང་ལ་ཉ་ལ་མཚམས་སྦྱོར་གི་མ་རེད། རུ་ལ་མཚམས་སྦྱོར་གི་རེད་ཟེར་བ་དེ། འོ་དེ་བྱས་ན་ད་རྒྱ་མཚོ་རུ་ཉ་འཛིན་ཟེར་ན། ཨ་ནི་ནས་གཉིས་པ་རེད། ད་འཛིན་དེ་བྱ་བ་རེད། བྱ་བ་བྱེད་ས་གི་ཡུལ་དེ་རྒྱ་མཚོ་རེད་ཟེར་བ་དེ་ཞིག་བྱེད། འོ་ཡ། ད་འདི་ལ་ང་ཚོ་དཔེ་འཇོག་རྒྱུ་ན། འདི་འདྲ་ཅིག་ཡོད་ན་འགྲིག་གི་ཡོད་རེད་ད། འདི་ཡིན་ན་ནོར་རྩྭ་ཐོག་ཏུ། ད་འདི་ལ། དཔེ་འཇོག་ན་འདི་འདྲ་ཅིག་ཡོད་ན་མི་ཞིག་གི་མིང་བཀྲ་ཤིས། ནོར་རྩྭ་ཐོག་ཏུ་བཀྲ་ཤིས་ཀྱིས། འོ་ཡ། ད་བཏང་རེད། ཐོག་བཏང་རེད། ནོར་རྩྭ་ཐོག་ཏུ་བཀྲ་ཤིས་ཀྱིས་བཏང་། འོ་དེ་ལ་ཡིན་ན་འདི་རེད། འདི་ལྟ་བུ་ཡིན་པ་ཡིན་ན་ནོར་རྩྭ་ཐོག་ཏུ་འདི་ནི་བཀྲ་ཤིས་འདི་ནི་ད་ལྟ་ལས་ཀ་དེ་ལྡོག་གི་མ་རེད། ཀྱིས་དང་བཏང་དེ་མེད་ཡིན་ན། ནོར་རྩྭ་ཐོག་ཏུ་བཀྲ་ཤིས་ཀྱིས་བཏང་། བཏང་ཞེས་པ་འདི་ལ་སོང་ཙང་ནོར་རྩྭ་ཐོག་ཏུ་བཏང་། འོ་དེ་ཡིན་པ་ཡིན་ན་ད། འོ་ཡ། འདི། ད་རྩྭ་ཐོག་ཏུ་བཏང་ཟེར་ན་ང་ཚོ་ད་ནམ་རྒྱུན་འདི་ནས་རྒྱབ་རྒྱབ་ཟེར་གི། ད་རྩྭ་ཐོག་ཏུ་རྒྱབ་རྒྱབ་རེད་ཟེར་གོང་དེ་རེད་ད། འོ་ཡ། ཨ་ནི་ནོར་རྩྭ་ཐོག་ཏུ་བཀྲ་ཤིས་ཀྱིས་བཏང་ལ་ཡིན་ན་བཏང་འདི་ལ་མཚམས་སྦྱོར་ནི་མ་གཏོགས་ཕྲད་འདི། བཀྲ་ཤིས་ལ་མཚམས་སྦྱོར་གི་མ་རེད། ཀྱིས་ལ་མཚམས་སྦྱོར་གི་མ་རེད། དེ་ན་འདིའི་ནང་ན་ཕྲད་གཉིས་ཡོད། འདི་ཕྲད་ཅིག་རེད། འདི་ཕྲད་ཅིག་རེད། ད་ང་ཚོ་ངོ་མ་ན་ཡི་གསུམ་པ་ཅིག་འགྲོ་ནི་འགྲོ་ས་ཡིན་ནི་རེད། དེ་དང་འདི་འདི་ན་ཡི་གསུམ་པ་གི་ཕྲད་རེད། བྱེད་པ་རེད། ད་འདི་བྱ་བ་གཉིས། དོན་འདི་ར་བཏང་དེ་ལ་མཚམས་སྦྱོར་གི་རེད། ཀྱིས་འདི་ར་བཏང་དེ་ལ་མཚམས་སྦྱོར་གི། འོ་བཏང་འདི་བྱ་བ་གཉིས་གཉིས་ཆ་ལ་སྟོན་གི་ཡོད་རེད། རྩྭ་ཐོག་ཏུ་བཏང་ཞེས་པའི་འོ་བཏང་འདི་ལ་ཡང་། འདི་དོན་འདི་ཡང་འདི་འདྲེན་གི་ཡོད་རེད། འདི་ལ་མཚམས་སྦྱོར་གི་ཡོད་རེད། འདི་འདི་ལ་ཡང་མཚམས་སྦྱོར་གི་ཡོད་རེད། འདི་འདྲ་ཡང་ཡིན་པ་རེད། ད་ནི། ད་འདི་མོ་ཆོག་ཏུ་ལ་སྤྱང་ཀི་ལམ་དུ་ཨ་ནི། ད་འདི་ལ་ དཔེ་འཇོག་རྒྱུ་ན། ཁོང་གིས། ཨོ་ཟེར་འདི་འདྲ་ཅིག་ཡོད་ན་འགྲིག་གི་རེད་ད། སྤྱང་ཀི་ལམ་དུ་ཁོང་གིས་ཟེར་ལ་ཡིན་ན། སྤྱང་ཀི་ལམ་དུ་ཁོང་ཟེར་ད། སྤྱང་ཀི་ལམ་དུ་ཁོང་ཟེར་ན་ད་ལྟ་ཚིག་དེ་ཆ་ཚང་བ་དུ་ཆགས་པ་མ་རེད། སྤྱང་ཀི་ལམ་དུ་ཁོང་གིས་ཟེར་ན་ད་འོང་ཆགས་པ་མ་རེད་ད་དེ། དེ་ནས་སྤྱང་ཀི་ལམ་དུ་ཁོང་གིས་ཟེར་ལ་ཡིན་ན་ད་ཚིག་དེ་ཆ་ཚང་བ་དུ་ཆགས་འགྲོ་རེད། ཨོ་བྱས་ཙང་དེ་འདི་འདི་ལ་མ་གཏོགས་འདི་ལ་མཚམས་མི་སྦྱོར་བ་དེ། ཨོ་ལས་ཀ་ཅིག་མེད་དེ་དེ་ང་རེ་ད་ལྟ་རང་ཁོས་སོང་བ་ཡིན་ན་ད་ནི། ད་ཚེ་ད་དུ་འགྲོ་སོང་དེ་ཏག་ཏག་ལ་ཆགས་འགྲོ་གི། དེ་ནས་ཨོ་ད་ཚོད་ཏོག་སོང་ཡ་རེད། ཨོ་ཡ་དེ་ནས་ད་ཁྱེད་རང་དེ་ནི་འདི་ད་ནང་དོན་འདི་ཚོ། དེ་འོག་མ་གི་ནང་དོན་དེ་ཚོ་ཁྱེད་རང་དེ་ཅིག་སྤྲོད་རོགས། ད་གང་ལྟར་ནང་ལས་དེ་ཅིག་བྱས་ནས་ནི་ང་ལ་ད་ཕལ་ཆེར་འདི་འདྲ་བྱེད་དགོས་ཡ་ས་རེད། ནང་ལས་དེ་ཨ་ནི་ག་རེ་བྱེད་དགོས་རེད་ལབ་ཡིན་ན། ད་ལྟ་གི་འཛིན་གྲྭ་འདི་ནང་ལ་ད་ནང་ལས་དེ་ཁྱེད་རང་དེ་ག་ཚོད་བྲིས་ཡོད་ཡོད་རེད། འདི་རྗེས་མ་གི་འཛིན་གྲྭ་རྗེས་མ་གི་ཨ་ནི་གཟའ་ཉི་མ་ལ་ཕལ་ཆེར་ངས་ནང་ལས་ཆ་ཚང་ཡར་བསྡུ་ཐུབ་ཡ་བྱེད་གི་ཡིན། དེ་རིང་ས་ལ་ཨ་ནི་སྐབས་དེ་དུས་ད་ཁམས་ཚན་ཁམས་ཚན་ནས་མི་ཞིག་ག་བསམ་བྱས་ནས་ནི་ཡར་ང་ལ་སྤྲད་ཤོག་ཟེར་ནས་དེ་བྱེད་གི་ཡིན། དེ་ས་ལ་ཆ་ཚང་གི་བྲིས་ཚར་ཡ་བྱེད་ཤོག་ཨོ་ཡ།